སངས་རྒྱས་མཉན་པ་བྱས་བྱས་ད་སངས་རྒྱས་མཉན་པ་དེ་ད་ད་ལྟ་བར་དུ་སྐུ་ཕྲེང་ད་ཕལ་ཆེར་10་རེད་པ། དེ་འདྲ་ཕེབས་མ་རེད་པས། དེ་འདྲ་བྱས་བྱས་ད་གང་ལྟར་དེའི་གི་སྐུ་ཕྲེང་དང་པོ་དེ་ཨ་ནི་ད་སངས་རྒྱས་མཉན་པ་གྲུབ་ཐོབ་ཞེས་ཞུ་ཡག་དེ་འདན་མ་གྲུབ་ཐོབ་ཞུ་ཡག་དེ་ཡིན་པ་རེད། ད་དེ་ཡང་མི་བསྐྱོད་རྡོ་རྗེ་དགུང་ལོ་10་ནས་ཨ་ནི་འདན་མ་གྲུབ་ཐོབ་པ་སངས་རྒྱས་མཉན་པ་དེ་བླ་མར་བསྟེན་པ་གནང་ཡིན་པ་རེད། ད་ཁོང་མི་བསྐྱོད་རྡོ་རྗེ་གི་སྐུ་ཚེའི་ནང་ལོགས་ལ་ཡ་ཅིག་བླ་མ་བསྟེན་ཚད་ཐམས་ཅད་ཀྱི་ནང་ལོགས་ནས་དེ་ནས་ཅིག་རྩ་ཆེ་ཤོས་ཨ་ནི་དད་པ་ཆེ་ཤོས་འདྲ་པོ་དེ་ཨ་ནི་སངས་རྒྱས་མཉན་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་ཀརྨ་ཀམ་ཚང་གི་ཟུང་འཇུག་བརྒྱུད་པའམ་དོན་བརྒྱུད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སངས་རྒྱས་མཉན་པ་གཅིག་པུ་དེ་བླ་མའི་གྲས་ནས་ད་མི་བསྐྱོད་རྡོ་རྗེ་བླ་མའི་གྲས་ནས་སངས་རྒྱས་མཉན་པ་གཅིག་པུ་དེ་བཞུགས་ཡོད་རེད་པ། དེ་ནས་ད་སངས་རྒྱས་མཉན་པའམ་འདན་མ་གྲུབ་ཐོབ་ཁོང་གིས་ད་ག་རེ་ཞུ་བ་ཅིག་ང་ཚོས་ག་རེ་ཡིན་པ་དེ་ཧ་གོ་ཡ་ཆེད་དུ་ད་ཁོང་གི་ལོ་རྒྱུས་རུ་མདོར་བསྡུས་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་ཁོང་གི་སྐུ་འཁྲུངས་ས་དེ་འདན་མ་རེད། འདན་མའི་ལུང་པ། ཁམས་འདན་མའི་ལུང་པ་རེད། དེ་ནས་ཁྱིམ་ཚང་དེ་ནི་འདན་མ་ཁྲི་དཔོན་གྱི་གདུང་རྒྱུད་ཡིན་པ་རེད། སྐུ་འཁྲུངས་པའི་ལོ་དེ་ནི་ཨ་ནི་ཤིང་གླང་ཕལ་ཆེར་1400འི་ནང་དུ་འཁྲུངས་ཡིན་ས་རེད་བསམ་བསམ་རོ་ཞིག་འདུག་ཡིན་ན་ཡང་ད་ད་ལྟ་1400་གི་ད་ག་རེ་ཞུ་རེད་ཅིག་ལོ་རབས་ག་རེའི་ནང་ལ་འཁྲུངས་པ་རེད་ཅེས་ཞུ་ཡག་དེ་ཏོག་ཙམ་ཁག་པོ་རུ་བྱས་སོང་། ཏོག་ཙམ་མ་མཐུན་པ་རུ་ཅིག་ད་མང་པོ་ཞིག་འདུག་དེ་ནས་ཡིན་དུས་ཙང་ད་ག་ད་1400འི་ནང་འཁྲུངས་ཤག་ཁོང་ཆུང་དུས་ནས་ཨ་ནི་ཀརྨ་པའི་གི་མཚན་གསན་པ་ཙམ་གྱིས་ཨ་ནི་བ་སྤུ་ཟིང་། ཨ་ནི་པའི་མིག་ནས་མཆི་མ་འཁྲུགས། དེ་ནས་ཅིག་ཀརྨ་པ་ཅིག་ཞལ་མཇལ་འདོད་ལངས་ནས་ཉིན་ཟས་མི་དྲན་མཚན་གཉིད་མི་ཁུག་པ། ད་དེ་འདྲའི་གི་དཔེ་ག་རེ་ཞུ་དགོས་རེད། ད་ཀརྨ་པ་ལ་ཡང་མོས་པ་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་དགུང་ལོ་6་གི་སྐབས་ལ་ཡང་ཡབ་ཡུམ་གཉིས་ཀྱིས་རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་སྐུ་མདུན་ལ་ཨ་ནི་མཇལ་ཁ་བཏང་ཡིན་པ། མཇལ་ཁ་ཞུ་ག་བཏང་ཡིན་པ། དེ་ནས་ཁོང་ཆོས་གྲགས་རྒྱ་མཚོ་མཇལ་མ་ཐག་ཏུ་ང་ཚོ་ཕ་དང་བུ་ངོ་འཕྲོད་པ་ནང་བཞིན་བྱས་བྱས་ཞེ་པོ་ཅིག་གི་ད་གང་ལྟར་གཞན་དང་མི་འདྲ་བའི་གི་ཅིག་ཕན་ཚུན་གཉིས་ཀ་ལོ་ལ་ཡ་ཚོར་བ་ཟེར་ནས་འདྲ་འདུག་ཨ་ནི་ཅིག་ཐུགས་ཐག་ཉེ་པོ་སེམས་ཐག་ཉེ་པོ་ཞེ་དྲག་བྱུང་ཡིན་པ་རེད། སྐབས་དེ་དུས་ཙང་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཨ་ནི་བཀྲ་ཤིས་དཔལ་འབྱོར་བྱས་བྱས་ཨ་ནི་མཚན་བཏགས་གནང་ཡིན་པ་རེད། ད་དེ་ནས་དགུང་ལོ་8་ལ་ཕེབས་པའི་སྐབས་ལ། དེ་ནས་རྗེ་བལ་མགར་འཇམ་དཔལ་བཟང་པོ་དང་། གུ་ཤྲི་དཔལ་འབྱོར་དོན་གྲུབ་གཉིས་ཀྱི་སྐུ་མདུན་ནས་ཨ་ནི་རབ་ཏུ་བྱུང་། དེ་ནས་དགུང་ལོ་9་ནས་དགུང་ལོ་16་མ་ཕེབས་ཀྱི་བར་དུ་ལ་ཡ་ཨ་ནི་ཁོ་རང་གི་འཁྲུངས་ཡུལ་འདན་མའི་ལུང་པ་ལ་ཡ་ཨ་ནི་ཅིག་བྱམས་ཆོས་དང་རིགས་ཚོགས་དང་གཏམ་ཚོགས་ལ་སོགས་པ་ད་དེ་འདྲས་ཀྱི་ཅིག་མདོ་སྔགས་ཀྱི་གཞུང་འདི་ཚོ་ལ་ཡ་གསན་སྦྱངས་མཛད། ད་གཞུང་འདི་ཚོ་ག་ལ་གང་འཚམ་ཅིག་གསན་སྦྱངས་རོགས་གནང་ཚར་བའི་རྗེས་ལ་ཡ་ད་དངོས་གནས་དྲང་གནས་ཅིག་ཐོས་བསམ་བྱས་པ་གཅིག་པུས་ཕན་གྱི་མི་འདུག་སྒྲུབ་པ་ཉམས་ལེན་ཅིག་བྱེད་དགོས་འདུག་སྒྲུབ་པ་ཉམས་སུ་ལེན་པ་ལ་ཡ་དེ་ནས་ཅིག་བླ་མ་དམ་པ་ཅིག་བསྟེན་ནས་དེའི་རྩ་ནས་ཅིག་གདམས་ངག་ཞུ་ཡ་དེ་གལ་ཆེན་པོ་རེད་འདུག་དགོངས་ནས། དེ་ནས་ཁོང་ཆོས་གྲགས་རྒྱ་མཚོའི་སྐུ་མདུན་ལ་ཡང་། དེ་ནས་ཁོ་རང་གཅིག་པུ་བྲོས་ནས་ཨ་ནི་ཕེབས་སོང་རེད། དེ་དུས་ཙང་ད་ཕལ་ཆེར་ཆོས་གྲགས་རྒྱ་མཚོ་བཞུགས་ས་དེ་དང་། ཨ་ནི་ཁོ་རང་ཕེབས་སའི་གི་ཅིག་ས་ཆ་དེ་གཉིས་བར་དུ་ལ་ཕར་ཟླ་བ་གཉིས་ཅིག་གི་ལམ་ཁ་རབ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ཡིན་ན་ཡང་ཁོང་ཉིན་མཚན་ལྟོས་མེད་དུ་རྒྱུགས་ཡོང་བ་ཡིན་དུས་ཙང་ནས་ཕལ་ཆེར་ཞག་པོ་18་ཀྱི་མཚམས་ལ་ཡང་ཨ་ནི་རྗེ་བདུན་པ་ཆོས་གྲགས་རྒྱ་མཚོ་དགུང་ལོ་19་པ་ཅིག་དང་ཨ་ནི་ཞལ་མཇལ་བ་ཡིན་པ་རེད། དེ་ནས་བཟུང་སྟེ་ཨ་ནི་ལོ་བདུན་གྱི་བར་ལ་ཡང་ཨ་ནི་ཆོས་གྲགས་རྒྱ་མཚོ་དང་ད་ག་ནང་བཞིན་གྱི་ཨ་ནི་བལ་མགར་འཇམ་དཔལ་བཟང་པོ་དང་། དེ་ནས་གུ་ཤྲི་དཔལ་འབྱོར་དོན་གྲུབ་ལ་སོགས་པའི་གི་བླ་སློབ་རྣམ་ རྣམ་པ་གསུམ་དེ་འབྲལ་བ་མེད་པ་བསྟེན་ནས། དེ་ནས་དཀའ་སྤྱད་དང་འབད་རྩོལ་དྲག་པོ་གནང་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་སྐུ་ཤ་སྐམ་པོ་ཆགས། དེ་ནས་ཅིག་ཉི་མ་དང་ལྷགས་པ་ལ་སོགས་པ་དེ་ཚོའི་གི་དེ་ནི་ཅིག་མང་པོ་ཉི་མ་དང་ལྷགས་པའི་གི་ཚིག་ནི། དེ་ནས་ཁོང་ལ་ག་རེ་ལབ་ཟེར་ན། མི་ཚོས་ཀྱིས་དངན་པ་སྔོ་འཁྱོག་ཟེར་ལབ་རེད། དངན་པ་སྔོ་འཁྱོག་ཟེར་ལབ་དགོས་ཡ་ག་རེ་ཟེར་ན། ཁོ་རང་གི་གདུང་རུས་དེ་དངན་རེད། དེ་ནས་སྐུ་ཤ་དེ་ཚོ་སྔོ་ཧམ་པ་དེ་སྔོན་པོ་རུ་ཆགས་སོང་ཟེར་བ། དེའི་རྒྱུ་མཚན་ལ་བརྟེན་ནས་དངན་པ་སྔོ་འཁྱོག་དངན་པ་སྔོ་འཁྱོག་ཟེར་བྱས་མི་ཚང་མས་ཀྱིས་དེ་འདྲས་བྱས་བྱས་མིང་བཏགས་དགོས་ཡ་རོ་དེ་འདྲས་བྱུང་བ་རེད། ད་དེ་ནས་དགུང་ལོ་23་ལོན་པའི་སྐབས་ལ་ཡ། ད་ཁོང་གིས་དངོས་གནས་ཅིག་བླ་མའི་སྐུ་མདུན་ནས་གདམས་ངག་དེ་ཚོ་ནི་ཡག་པོ་ཐོབ་སོང་། ད་དབེན་པ་བསྟེན་ནས་རྩེ་གཅིག་ཏུ་སྒྲུབ་པ་རྒྱག་དགོས་འདུག་དགོངས་བྱས། ཨ་ནི་རྗེ་བདུན་པའི་སྐུ་མདུན་ལ་ཡ། ངས་འདི་འདྲ་དྲན་གྱི་འདུག་དེ་འདྲ་བྱས་ན་འགྲིག་གི་རེད་པས་ཅེས་བཀའ་འདྲི་ཞུ་དུས་ཙང་ནས། འོ་ད་ཁྱོད་རང་ད་ག་རང་གྱིས་བྱས་བྱས་བཀའ་གནང་། དེ་ཡང་ད་ཁྱོད་རང་གི་སྒྲུབ་པ་རྒྱག་དུས་ཙང་དང་པོ་ཁམས་ཕྱོགས་ལ་ཡ་ཨ་ནི་འགོ་བཙུགས། དེ་ནས་ཡ་དབུས་གཙང་གི་ཕྱོགས་ལ་ཡ་ཕྱིན་ནས་སྒྲུབ་པ་རྒྱོབ། ཨ་ནི་ང་རང་ཡང་ཨ་ནི་ག་ལེ་ག་ལེ་ཡ་དབུས་གཙང་ལ་ཡ་སླེབས་ཡོང་བྱས་བྱས་གསུངས། ད་དེ་ལ་བརྟེན་ནས་ད་ཁོང་མར་ཁམས་ཀྱི་སྐམ་པོ་གནས་ནང་ལ་ཡ་ཕེབས། སྐམ་པོ་གནས་ནང་ལ་ཡ་ལོ་གསུམ་ལ་ཡ་སྒྲུབ་པ་བསྐྱོན་ནས་བཞུགས། དེ་ནས་སྤང་ཕུག་ལ་ཡ་ཕེབས། ལོ་གཉིས་ལ་ཡ་སྒྲུབ་པ་བསྐྱོན་ནས་བཞུགས། དེ་ནས་ཡར་དབུས་ལ་ཡར་ཕེབས་ནས་མཚུར་ཕུ་ལ་ལོ་གཉིས་ལ་སྒྲུབ་པ་བསྐྱོན་ནས་བཞུགས། དེ་ནས་གཉན་ཆེན་ཐང་ལྷའི་གི་རྩ་ལ་ཡར་ལོ་གཉིས་ལ་སྒྲུབ་པ་བསྐྱོན་ནས་བཞུགས། ནས་ད་ལོ་ཕལ་ཆེར་12་ཀྱི་རིང་ལ་ཡར། དེ་ནས་མེ་མ་བུས། ཨ་ནི་ཅིག་གཡོས་མ་བྱས་པ་བྱས་ནས། ཨ་ནི་བཅུད་ལེན་ཁོ་ན་མཛད་ནས། ད་ལོ་12་མ་རེད། ད་ལོ་8་ཀྱི་རིང་རེད། བཅུད་ལེན་ཁོ་ན་མཛད་ནས་ལོ་8་སྒྲུབ་པ་བསྐྱོན་པ་རེད། མེ་རྩ་ནས་མ་བུས་བྱས། ཨ་ནི་ཁ་ལག་མ་ཟོས་པ་བྱས་བྱས། ཁ་ལག་ཚ་པོ་མ་ཟོས་པ་བྱས་བྱས། ཨ་ནི་ད་བཅུད་ལེན་རྐྱང་རྐྱང་གནང་བྱས། ཨ་ནི་ལོ་8་ཀྱི་རིང་ལ་ཡང་སྒྲུབ་པ་བསྐྱོན་པ་རེད། དེ་ནས་སྒར་ལ་ཡར་ཕེབས་ནས། ད་སྒར་ལ་ཡར་བཞུགས་བསྡད་པའི་སྐབས་ལ་ཡིན་པ་ཡིན་ནའང་། ད་སྤྱིར་བཏང་གི་སྒར་པ་དེ་ཚོ་ལ་ཡར་སོ་སོ་སོའི་གི་དཔེར་ན་ཅིག་བླ་མ་ཡིན་ན་རེད། དཔོན་པོ་ཡིན་ན་རེད། དེ་སོ་སོར་ཕོགས་ཡོད་རེད་བ། ཕོགས་ཡོད་རེད་དེ། ཡིན་ནའང་ཁོང་གིས་ཕོགས་རྩ་ནས་མ་བཞེས་པ་བྱས་བྱས། གཏོར་མ་བཏང་ཡག་གི་གཏོར་མ་ལྷག་མ་དེ་འདྲས་དང་། དེ་ནས་ཇ་བསྐོལ་ཚར་བའི་གི་ཇ་རོ་ལྷག་མ་དེ་འདྲས་ཚུར་བསྒྲུགས་ནས། དེ་ཚོ་བཞེས་པ་མ་གཏོགས་པའི་གི་དེ་ནས་གསོལ་ཕོགས་ལ་སོགས་པ་རྩ་ནས་བཞེས་ཀྱི་མ་རེད། དེ་བཞིན་དུ་ཨ་ནི་སོ་སོའི་གི་བླ་མ་ལ་མ་གཏོགས་པའི་མི་གཞན་དག་ལ་སྐད་ཆ་ཁོ་རང་རྩ་ནས་མི་བཤད་པ་བྱས་ཀྱི་ངག་བཅད་གནང་བྱས། ཨ་ནི་བཞུགས་བསྡད་ཡོད་རེད། དེ་ནས་རྗེ་བདུན་པ་ཆོས་གྲགས་རྒྱ་མཚོས་ཀྱིས་སེར་བྱ་བྲལ་བ་དགེ་འདུན་རྒྱལ་མཚན་ཟེར་ཡག་དེ་ཁོང་གི་རོགས་པ་ལ་ཡར་བཏང་གནང་བྱས། ཨ་ནི་ཁོ་རང་གཉིས་མཉམ་དུ་ཡང་བཅུད་ལེན་གྱི་པའི་ཉམས་ལེན་གནང་བྱས། གནམ་མཚོ་ལ་ཡར་ཕེབས། བྱང་གནམ་མཚོ་ཡོད་རེད་པ། བྱང་གནམ་མཚོ་ཟེར་ཡག་ཅིག་ཡོད་རེད་པ། ད་སྐད་གྲགས་ཆེན་པོ་ཅིག་བྱང་གནམ་མཚོ་ལ་ཡར་ཕེབས་བྱས། དེ་ལ་ཡར་ལོ་5་སྒྲུབ་པ་བསྐྱོན། དེ་ནས་མོན་ལ་ཡར་ཕེབས། མོན་དོམ་ཚང་། མོན་དོམ་ཚང་ཟེར་ཡག་དེ། ད་མོན་དེ་གཅིག་དེ་དེང་སང་གཅིག་དེ་རྒྱ་གར་གྱི་ཕྱོགས་རུ་ཆགས་འདུག་མི་འདུག་ད་གང་ལྟར་གཅིག་རྒྱ་གར་གྱི་ཕྱོགས་གཅིག་དང་དེ་རྒྱ་ནག་གི་ཕྱོགས་གཅིག་གཉིས་ཆགས་འདུག་བ། དེ་ནས་ད་ཕལ་ཆེར་དེ་མོན་དོམ་ཚང་དེ་རྒྱ་ནག་གི་ཕྱོགས་དུ་ཡོད་ས་རེད། བྱས་ཙང་མོན་དོམ་ཚང་དང་། ད་ག་ནང་བཞིན་གྱི་གྲོ་བོ་ལུང་དང་། ད་ག་ནང་བཞིན་གྱི་ཟངས་ཕུག་དང་ཡ་ལ་ཤམ་ཕུག་དེ་ཚོ་ལ་ཡ་ཨ་ནི་ལོ་རེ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 ་བྱས་བྱས་ཨ་ནི་ད་གང་ལྟར་སྒྲུབ་པ་བསྐྱོན་ནས། དེ་ནས་ད་ཁོང་དགུང་ལོ་40་བཞེས་པའི་སྐབས་ལ་ཡ་ད་ང་བོད་ཀྱི་ཅིག་གནས་དེ་ཚོ་ལ་ནི་ད་ག་ལ་གང་འཚམ་ར་བུ་སྒྲུབ་པ་ར་བུ་ཅིག་ཕེབས་སོང་། ད་རྒྱ་གར་ལ་ཡ་ཕྱིན་བྱས་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ལ་ཡ་འགྲོ་དགོས་འདུག་བསམ་དགོངས་པ་རེད། ད་ཨུ་རྒྱན་ཡུལ་ཟེར་ཡག་དེ་དེང་སང་ཅིག་པ་ཀི་སི་ཐན་གྱི་ཕྱོགས་དུ་བ་ཅིག་ལ་ཡོད་པའི་སྐད་ཆ་བཤད་ཀྱི་འདུག་བ། གུ་རུ་རིན་པོ་ཆེ་གི་ད་འཁྲུངས་ས་ཟེར་མ་རེད། གུ་རུ་རིན་པོ་ཆེ་འཁྲུངས་ས་དེ་རེད། ད་དེ་ལ་ཕེབས་དགོས་དགོངས་འདུག་བ། ཡིན་ན་ཡང་ད་ཁོང་གི་གྲོགས་པོ་དེ་འགྲོ་ཡོང་མི་ཡོང་དགོངས་བྱས། ཁོ་ལ་ཡང་ཉམས་ཚོད་ལེན་ཡག་ཆེད་ལ་ཡང་ཆེད་དུ། དེ་ནས་ཁོང་ལ་ཡང་ད་ང་རང་གཉིས་ང་ད་ བྱང་ཤམ་བྷ་ལ་ལ་ཡར་འགྲོ་སྙིང་འདོད་ཀྱི་འདུག་ཨ་ནི་བྱས་ཙང་ཁྱོད་རང་འགྲོ་གི་ཡིན་པས་བྱས་བྱས་བཀའ་འདྲི་གནང་རེད། གནང་དུས་ཙང་དེ་ནས་སྲས་བྱ་བྲལ་བ་ཁོ་ཧ་རབ་ཅིག་སླེབས་བྱས། ཨ། རྩེད་མོ་མ་བྱེད་ཨ། རྩེད་མོ་མ་བྱེད་ཨ། གྲུབ་ཆེན་མི་ལུང་གུ་རུ་དང་གྲུབ་ཆེན་ཨུ་རྒྱན་པ་དེ་ཚོ་འགྲོ་མི་ཐུབ་པའི་ས་ཆ་ལ་ང་ཚོ་ག་པར་འགྲོ་ཐུབ་རེད། དེ་ལས་ཁྱོད་རང་ལ་ཡང་གདེང་ཚོད་ཆེན་པོ་དེ་ག་ཚོད་ཡོད་པ་ཡིན་པས་ན། ཨ་ནི་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ལ་སོགས་པ་ལ་ཡང་འགྲོ་ཨེ་ཐུབ་ཅིག་བལྟ་ན་དགའ་འོང་ཞེས་བྱས་དེ་འདྲས་ཞུས་ཡིན་པ་རེད། དེ་འདྲས་ཡིན་དུས་ད་ཁོ་རང་ཉིད་དེ་ཁོང་གི་འདོད་པ་འགྲུབ་པ་རེད་བ། དེ་ནི་འདོད་པ་འགྲུབ་ཡོང་དུས་ཙང་ནི་ད་ངའི་རོགས་པ་དེ་འགྲོ་འདོད་འདུག་དགོངས་བྱས། ཨ་ནི་ཁོ་རང་གཉིས་ཨུ་རྒྱན་ཡུལ་ལ་ཡང་འགྲོ་ཡ་བྱས། གྲ་སྒྲིག་ཆ་ཚང་བྱས་ཚར་དུས་ཙང་ནས་ཨ་ནི་ཁོང་གི་གྲོགས་པོ་ཆོས་གྲོགས་སྲས་བྱ་བྲལ་བ་ཟེར་ཡ་དེ་ཨ་ནི་དགོངས་པ་རྫོགས་ཡིན་པ་རེད། དགོངས་པ་རྫོགས་དུས་ཙང་ནས་ད་དེའི་གི་རྐྱེན་རེ་བ་བྱས་བྱས་དེ་ཁོ་རང་གི་ཡང་བསྐྱར་ཐུགས་བསམ་རེ་བ་བཞེས་བྱས། འོ་ད་དངོས་གནས་ཅིག་བླ་མ་སངས་རྒྱས་ལས་ལྷག་པ་ཅིག་ང་རང་གི་ད་ལྟ་བླ་མ་སངས་རྒྱས་དེ་ལས་ལྷག་པ། དེ་ལས་ལྷག་པའི་གི་ཅིག་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ཟེར་ཡ་ཅིག་དང་། ཡང་ན་ད་དེ་རྡོ་རྗེ་ཕག་མོ་ཟེར་ཡ་དེ་འདྲ་ཅིག་མཇལ་གར་འགྲོ་ཟེར་ཡ་ཅིག་ག་པར་ཡོད་རེད། ག་རེ་ཟེར། ཨུ་རྒྱན་གྱི་ཡུལ་ལ་རྡོ་རྗེ་ཕག་མོ་བཞུགས་བསྡད་ཡོད་རེད་བྱས་བྱས་ཡོངས་གྲགས་ལ་བཤད་ཡོད་རེད་པ། དེ་སྔོན་མ་དེ་གྲུབ་ཆེན་ཨུ་རྒྱན་པ་ཨུ་རྒྱན་གྱི་ཡུལ་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་རྡོ་རྗེ་ཕག་མོ་སྨད་འཚོང་མའི་རྣམ་པ་དེ་འདྲ་ཅིག་ཡོད་པ་བྱས་བྱས། ཨ་ནི་ད་དེ་ཞལ་མཇལ་བ་རེད་ཟེར་གི་སྐད་ཆ་ཡོད་རེད་པ། བྱས་ཙང་ད་ཡོངས་གྲགས་ལ་ཡ་ཅིག་ཨུ་རྒྱན་ཡུལ་ལ་ཕྱིན་པ་ཡིན་ན་ཨ་ནི་རྡོ་རྗེ་ཕག་མོ་ཞལ་མཇལ་གི་རེད་ཟེར་བ་དེ་འདྲ་ཅིག་གི་ད་གང་ལྟར་གྲུབ་ཆེན་ཚོས་ཀྱི་དེ་འདྲ་ཅིག་གསུང་གནང་ཡོད་ཟེར་བ། ཡིན་ན་ང་ཚོ་དེང་སང་ཡང་དུ་བ་ས་ཆ་དུ་བ་མ་འགྲོ་མ་གཏོགས་རྡོ་རྗེ་ཕག་མོ་ཞིག་ལ་ཞལ་མཇལ་མི་ཡོང་ད། ཡང་དེ་ཅིག་དངོས་གནས་ཁ་ཆེ་མི་རྒྱ་བོ་དེ་འདྲས་ཀྱི་ཡང་ཏག་ཏག་བཟོ་ཡོང་ད། དེ་འདྲ་ཡིན་དུས་ཙང་ནས་ཡང་དེ་ཚོ་ཡང་ང་ཚོ་ད་ཨུ་རྒྱན་ཡུལ་ལ་ཡང་ད་གནས་སྐབས་ད་ཐག་རིང་པོ་ནས་གསོལ་འདེབས་བྱེད་ཡ་མ་གཏོགས་ཅིག་ད་ལྟ་གནས་སྐབས་འགྲོ་ཡ་ལ་ཡང་ད་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁོང་དགོངས་པ་རྫོགས། དེ་ནི་ད་ནང་བཞིན་དེ་ག་པར་ཡོད་རེད་ཟེར། ཨ་ནི་ངའི་གྲོགས་པོ་དེ་ཡང་ཨ་ནི་ད་འདི་འདྲ་བྱས་བྱས་ཨ་ནི་ཅིག་འགྲོ་གི་ཨུ་རྒྱན་ཡུལ་ལ་འགྲོ་གི་ཡིན་བྱས་བྱས་ཨ་ནི་ད་དགོངས་པ་རྫོགས་ཤོར་སོང་། དེ་འདྲ་ཡིན་དུས་ད་ནི་སྐྱིད་སྡུག་ཐམས་ཅད་ཀརྨ་པས་མཁྱེན་དགོངས་ནས་ཨ་ནི་ཨུ་རྒྱན་གྱི་ཡུལ་ལ་འགྲོ་ཡག་གི་མཚམས་བཞག་གནང་ཡིན་པ། ད་དེ་ནས་རྨི་ལམ། དེ་ནས་ཁོང་གི་གཟིམ་ལམ་ནང་ལོགས་ལ་ཡ། དེ་ནས་མི་ཅིག་བྱུང་ནས་དེ་གིས་ཨ་ནི་ཁྱོད་རང་གི་རྩ་བའི་མའམ། ད་རྩ་བའི་མ་ཟེར་ན་ད་ཁོ་རང་གི་ཡུམ་ཟེར་དགོས་རེད་པ། ཡུམ་ལ་ཡ་ཨ་ནི་ཁྱོད་རང་ལྟ་ག་ཕྱིན་བྱས་ཨ་ནི་ཆོས་འབྲེལ་རེ་བ་བྱེད་ཀྱི་མིན་པས་ཟེར་བྱས། དེ་འདྲས་ཀྱི་གཟིམ་ལམ་རུ་བྱུང་ཡིན་པ་རེད། དེ་གཟིམ་ལམ་བྱུང་པ་དེ་ལ་བརྟེན་ནས་ཨ་ནི་ཁོང་ཡུམ་མཇལ་འདོད་ཆེན་པོ་རུ་བྱུང་རྗེས་ཨ་ནི་རྗེ་བདུན་པ་ལ་ཡང་སྙན་སེང་ཞུས། ཨ་ནི་རྗེ་ཆོས་གྲགས་རྒྱ་མཚོ་ཡིན་པས་ན་ཨ་ནི་ཐུགས་མཉེས་པོ་གནང་བྱས། འོ་ད་དེ་ད་ག་ནང་བཞིན་གྱིས་ཅེས་གསུངས། དེ་འདྲ་ཡིན་དུས་ད་ཁོང་ཕ་ཡུལ་ལ་མར་ཕེབས་རེད། ཁོང་ཕ་ཡུལ་ཕེབས་དུས་ཙང་ནས་ཨ་ནི་ལམ་ཁ་ལ་ཡ་འདུག་དགོངས་པ་གཏད་དུས་ཙང་ནས་ད་ཁོང་གི་ཡུམ་དེ་དགོངས་པ་རྫོགས་ཚར་འདུག་དགོངས་པ་རྫོགས་ཚར་བ་ཡིན་པ་དང་། དགོངས་པ་རྫོགས་ནས་ཅིག་སྔགས་སྐྱེས་ཀྱི་མཁའ་འགྲོ་མ་དེ་འདྲ་ཅིག་ལ་ཡང་གྱུར་བསྡད་པ་ཅིག་མཁྱེན་བྱས། དེ་མཁྱེན་པ་ཙམ་དུ་མ་ཟད་པའི་ཁོང་གི་གཟིགས་སྣང་ལ་ཡང་ཨ་ནི་ཡུམ་སྔགས་སྐྱེས་ཀྱི་མཁའ་འགྲོ་མ་དེ་གིས་འོ་ད་ང་ད་ལྟ་ས་སྤྱོད་ཀྱི་གནས་ལ་ཡང་བསྡད་ཡོད། འདི་ནས་མཁའ་སྤྱོད་ཀྱི་གནས་ལ་ཡང་འགྲོ་དགོས་བསམ་གྱི་འདུག་བྱས་ཙང་དེ་འགྲོ་བར་བྱེད་པ་ལ་ཡང་ཨ་ནི་འཁོར་ལོ་བདེ་མཆོག་གི་དབང་ཅིག་བསྐུར་དགོས་འདུག་དེ་ཁྱེད་རང་གིས་བསྐུར་རོགས་གྱིས་ཟེར་དེ་འདྲས་ཀྱི་ཉམས་སྣང་བྱུང་བྱས། ཨ་ནི་ཁོ་རང་གིས་ཏིང་ངེ་འཛིན་གྱི་སྒོ་ནས་པའི་དམིགས་པ་བསྒོམས་བྱས། ཨ་ནི་ཏིང་ངེ་འཛིན་གྱི་སྒོ་ནས་དབང་བསྐུར་མཛད་པ་ཡིན་པ་རེད།